ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤི་རབ་གྷ་ནི་ཡིས་ཁོང་གི་རྒྱལ་ཁབ་ནང་ཨ་མི་རི་ཀའི་དམག་མི་ཚང་མ་གློ་བུར་དུ་ཕྱིར་འཐེན་བྱས་པའི་རྐྱེན་གྱིས། ད་ལྟ་བདེ་འཇགས་ཀྱི་གནས་སྟངས་དེ་སྡུག་ཏུ་ཕྱིན་ཡོད་རེད་ཅེས་བརྗོད་འདུག། افغانی تالار ته تشریف راوړ. ཨབ་གྷན་གྱི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་མཉམ་འཛོམས་ཀྱི་སྟེང་ལ། སྲིད་འཛིན་གྷ་ནི་ཡིས་ཏཱ་ལི་བན་གྱི་གཞུང་དམག་ལ་ཁ་གཏད་ལངས་པའི་སྐབས་འདིར། ཨབ་གྷན་གྱི་ཆབ་སྲིད་པ་ཚོས་གཅིག་སྒྲིལ་གྱིས་ཏཱ་ལི་བན་ལ་ཁ་གཏད་ལངས་དགོས་ཅེས་བརྗོད་འདུག། زموږ د اوسني وضعیت. གློ་བུར་དུ་ཐག་གཅོད་བྱས་པའི་རྒྱུ་མཚན་ལ་བརྟེན་ང་ཚོར་ད་ལྟ་གནས་སྟངས་འདི་འཕྲད་པ་རེད། ཉེ་ཆར་གྱི་ཟླ་བ་ཁ་ཤས་ནང་ལ་ཨབ་གྷན་གཞུང་གི་རྫོང་150་ལྷག་ནས་དབང་ཆ་ཤོར་ཡོད། སྲིད་འཛིན་གྱིས་ཟླ་བ་6་གི་ནང་ཚུད་ལ་གནས་སྟངས་ཞི་འཇམ་བཟོ་རྒྱུ་ཁས་ལེན་གནང་པའི་སྐབས། གྱེན་ལོག་གི་བྱ་སྤྱོད་དེ་མ་འོངས་པའི་ཟླ་བ་6་གི་ནང་ཚུད་ལ་མཐར་སྐྲོད་གཏོང་རྒྱུར་ང་ཚོས་འཆར་གཞི་བསྒྲིགས་ཡོད་ཅེས་བརྗོད་འདུག། སྲིད་འཛིན་གྷ་ནི་ཡིས་ཏཱ་ལི་བན་གྱི་ཆབ་སྲིད་འགྲིག་འཇགས་ཡོང་ཆེད་གྲོས་མོལ་བྱེད་རྒྱུའི་ཚབ་ཏུ་འཚེ་བ་བྱ་རྒྱུ་བདམས་པ་རེད་ཅེས་བརྗོད་ཡོད་པ་དང་། ཏཱ་ལི་བན་གྱིས་སྲིད་འཛིན་གྷ་ནི་ཡི་འགྲེལ་བརྗོད་ལ་ངོས་ལེན་མ་བྱས་པ་དང་། ཁོང་གི་དུས་ཚོད་ཡོལ་ཚར་བ་རེད་ཅེས་བརྗོད་འདུག། གཟའ་ཟླ་བ་ལ་VOA་ཨ་རིའི་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་སྐབས་སུ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ཆེད་དུ་བསྐོ་བཞག་བྱས་པ་དམིགས་བསལ་སྐུ་ཚབ་ཛལ་མེ་ཁ་ལི་ཛཱད་ཀྱིས། ཨ་མི་རི་ཀས་ད་དུང་ཨབ་གྷ་ནི་སི་ཐན་ནང་ཆབ་སྲིད་འགྲིག་འཇགས་ཡོང་ཐབས་གཙོ་བོ་བྱེད་བཞིན་ཡོད། འོན་ཀྱང་ཏཱ་ལི་བན་མི་ཁག་ཅིག་གིས་དྲག་པོའི་སྒོ་ནས་དབང་ཆ་བཟུང་རྩིས་བྱེད་ཀྱི་ཡོད་རེད། Maybe some Talibs think that ཏཱ་ལི་བན་གྱི་མི་ཁག་ཅིག་གིས་དམག་གི་ཐབས་ལམ་བརྒྱུད་རྩོད་རྙོག་སེལ་ཐུབ་ཀྱི་རེད་དྲན་གྱི་ཡོད་སྲིད། ཡིན་ན་ཡང་ཁོང་ཚོས་ང་ཚོར་སྐད་ཆ་མི་འདྲ་བ་བཤད་སོང་། ཁོང་ཚོས་ང་ཚོར་སྐད་ཆ་བཤད་པའི་སྐབས་ལ་དམག་གི་ཐབས་ལམ་དེ་ཡོང་གི་མ་རེད་ཟེར་གྱི་འདུག། ཨབ་གྷན་གྱི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ཏཱ་ལི་བན་ནི་ཆབ་སྲིད་སྒྲིང་འཇགས་ལ་དོ་སྣང་མེད་མཁན་ཞིག་རེད། ཏཱ་ལི་བན་གྱིས་ང་ཚོས་གྲོང་ཁྱེར་གཏོར་རྒོལ་གཏོང་གི་མེད་ཟེར་བ་དེ་བདེན་པ་མ་ཡིན་པ། དུས་ཚོད་འགྲོ་རིམ་བཞིན་དུ་གསལ་པོ་ཆགས་པ་རེད། འདི་ནི་ཐབས་ཇུས་ལྡན་པའི་འགུལ་སྐྱོད་ཞིག་རེད། ཏཱ་ལི་བན་གྱིས་མུ་མཐུད་དུ་ཧེ་རད་དང་ཀན་ད་ཧར། ལཱཤ་ཀར་གྷ་གྲོང་ཁྱེར་དུ་རྒོལ་རྡུང་གཏོང་བཞིན་པ་དང་། གཞུང་དམག་གི་རྒོལ་རྡུང་རྣམས་མཐར་སྐྲོད་གཏོང་གི་ཡོད་ཟེར་གྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་རོ་ཤན་ནུར་ཛ་ཡིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།